བཀྲ་ཤིས་བདེ་ལེགས། དེ་རིང་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་ལ་ཡོད། ཨ་ནི་འདི་ལ་དེ་རྐུབ་བཀྱག་རྐང་པ་གསུམ་ཅིག་ཡོད། ད་འོ་འདི་སྐོར་ལ་འགྲེལ་བཤད་ཏོག་ཙམ་རྒྱག་ཡིན་ར། ད་མཉམ་འབྲེལ་རྒྱལ་ཚོགས་ང་ཚོ་འཛམ་གླིང་ནང་ལ་ཧེཌ་ཀོ་ཊར་གཉིས་ཡོད་རེད་ར། གཅིག་དེ་ཇི་ནི་ཝ་ལ་ཡོད་རེད། གཅིག་དེ་ནིའུ་ཡོག་ལ་ཡོད་རེད། ཇི་ནི་ཝ་ལ་ཡོད་རྒྱུ་དེ་ད་ཧུ་མན་རའིཊ་སི་ག་ཅིག་སྒང་ལ་ང་ཚོ་བགྲོ་གླེང་བྱེད་ས་འགྲོ་དེ་རེད། ཨ་ནི་ནིའུ་ཡོག་ལ་ཡོད་རྒྱུ་དེ་ང་ཚོ་པོ་ལི་ཊིག་སི་དང་ཆབ་སྲིད་ཟེར་ས་རེད་ཡ། ཨ་ནི་སྤྱིར་བཏང་གི་ང་ཚོ་དམག་འགྲོ་ཤོར་དེ་འདྲའི་གི་དཀའ་ངལ་རོ་ཆགས་དུས་ཙམ་པ་ལ་ང་ཚོའི་གི་ད་འགྲོ་བ་མིའི་ཐོབ་ཐང་གི་སྐོར་ལ་ཡིན་ན། ཨ་ནི་ང་ཚོ་ཚང་མ་འདི་ལ་རང་ང་ཚོའི་ག་ལ་བ་ལ་ཌི་སི་ཀ་སི་ཟེར་འདི་རང་ལ་རེད་རོ། ཨ་ནི་ང་ཚོ་གི་ད་ལུང་པ་བར་ལ་ས་མཚམས་དཀའ་ངལ་རོ་ད་ང་ཚོའི་གི་ཡུ་ཨེན་ནང་ལོགས་ལ་ང་ཚོ་གི་ད་དཔོན་པོ་དེ་ཚོ་དང་མི་དེ་ཚོ་ཚང་མ་ཕར་ནིའུ་ཡོག་ལ་བྱེད་དགོས་རེད། དེ་ད་ཕལ་ཆེར་ཕལ་ཆེར་ད། ཇི་ནི་ཝ་ལ་ང་ཚོ་གི་ལས་བྱེད་ཡོད། ཡུ་ཨེན་ནང་ལོགས་ལ་མི་ཕལ་ཆེར་ཁྲི་གཅིག་མ་ཟིན་ཙམ་ཡོད་ས་རེད། གཉིས་པ་དེ་འདྲ་དེ་ཕ་གི་ལ་རྐུབ་བཀྱག་རྐང་པ་གསུམ་བྱེད་རྒྱུ་ཞིག་འདུག་རྐུབ་བཀྱག་རྐང་པ་གསུམ་བྱེད་རྒྱུ་དེ་ག་རེ་རེད་ལབ་པ་ཡིན་ན། ད་ཕ་གི་ལ་འགྲེལ་བཤད་ཡོད། དེ་རིང་འགྲོ་ཆོག་གི་མི་འདུག་གཞན་པ་ངས་སྟོན་དགོས་བསམ་སོང་ཡ། རྐུབ་བཀྱག་རྐང་པ་གསུམ་དེ་ག་ལ་སྔོན་མ་ང་ཚོ་འཛམ་གླིང་ནང་ལ་དམག་ཆེན་དང་པོ་དམག་ཆེན་གཉིས་པ་དམག་མང་པོ་ཤོར་ར། འོ་འདི་དུས་ཙམ་པ་ལ། མི་དེ་ཚོ་གི་ས་ལ་ལེན་ཌ་མའིན་སྦས་རོགས་ཡ། ཨ་ནི་མང་པོ་རྐང་པ་ཐུག་རྐང་པ་ཆག་མི་མང་པོ་ཚེ་སྲོག་ཤོར་ཡོད་ར། འོ་ཨ་ནི་ཁོང་ཚོ་ལ་ད་ཁ་ལོ་མཉམ་འབྲེལ་རྒྱལ་ཚོགས་ནང་ལ་གྲོས་ཆོད་བཞག་རེད། ད་དེ་འདྲས་མ་བྱེད་ཟེར། འོ་འདི་རྐྱེན་པས་ཨ་ནི་ད་རྐུབ་བཀྱག་རྐང་པ་གསུམ་མ་ཞིག་ཡོད་མ་རེད། དེ་འདྲས་རེད། ཨ་ནི་འགྲེལ་བཤད་ཐུང་ཐུང་བྱས། ཨ་ནི་ང་ཚོ་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་འགྲོ་ཡ་ཡིན། ཨ་ནི་ད་ཡོད་ར། འདི་བ་པར་དེ་འདུག་སྟོན་མུ་མཐུད་ནས། ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཀྱི་མདུན་ལ་རང་ཡོད། ང་ཚོ་བོད་པ་དེ་ཚོ་ཡུ་ནའི་ཊེཌ་ཡུ་ཨེན་ཨོ་ལ་ཡོད། ད་ཡུ་ཨེན་ཨོ་མ་རེད། ཡུ་ནའི་ཊེཌ་ནེ་ཤན་གཅིག་པོ་རེད་ཡ། སྔོན་མ་ཡིན་ན་ཡུ་ཨེན་ཨོ་ར། ཨ་ནི་ཕ་རན་སི་དེ་ནི་ན་སན་ཇུ་ནི་ལ་ཡོད་རེད། ད་དེ་རང་ཡིན་མཉམ་པོ་ཐུག་དགོས་རེད། ཇུ་ནི་ལ་ནི། ཨ་ནི་ད་དེ་ནི་ཕར་འགྲོ་ར། ང་ཚོ་ལུང་པ་194་རེད། 95་རེད་ཞིག་དང་འོ་འདི་ག་ཅིག་དར་ཆ་ཚང་མ་ཕར་ཡོད་རེད། སྟོན་ཡིན། ཨ་ནི་མཉམ་འབྲེལ་རྒྱལ་ཚོགས་ག་ཅིག་དེ་སེམ་པལ་ལ་ན་རྟགས་དེ་འདི་རེད་བ། འདི་ནང་ལོགས་ལ་འཛམ་གླིང་ནང་ལོགས་ལ་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ཀྱི་མེམ་བར་ཡོད་ར། མེམ་བར། ང་ཚོ་ཚོགས་མི་དེ་ཚོ་ཚང་མ་གི་ད་ལྟ་འདི་ནང་ལ་ཡོད་རེད། ཚོགས་མི་ང་རང་གོ་ཡས་བྱས་ན་194་རེད། 95་རེད་ཞོར་ལ་བྱས་ལ་ད་དེ་ཚང་མ་ག་དེ་ཁོང་ཚོ་ག་དེ་ད་ཆ་འདི་ནང་ལ་བཞག་བཞག་ཡོད་རེད། ཨ་ནི་ཉི་མ་ལོ་70་འཁོར་བའི་ལོ་གཉིས་སྔོན་ལ་ལོ་70་འཁོར་བའི་ཁོང་ཚོ་ད་ཡུ་ཨེན་ཆགས་ནས་ལོ་70་འཁོར་ར། འོ་འདི་དུས་ཙམ་པ་ནང་ལོགས་བཏང་གི་འདུག་ར་ཡ། ང་ཚོ་ཕྱི་ལོགས་ལ་སྐད་རྒྱག་ག་སླེབས་འོ་ར། ནང་ལོགས་ལ་ད་སྐད་གོ་གི་མི་འདུག་ཡིན་ན་ད་ང་ཚོ་གི་སོ་སོ་གི་དཀའ་ལས་རོ་རྒྱག་ནས་ད་སོ་སོ་སོ་སྐད་འབོད་རོ་རྒྱབ་བྱེད་གོ་ར། ཡིན་ན་ནང་ལོགས་ལ་ད་སྐད་གོ་ཡ་ཅང་སོང་འདུག་ནང་ལོགས་ལ་སླེབས་ར་བེད་ཨིན་ཝའི་རོན་མེན་ཊི་ལོགས་ཀ་ར། ས་ཆ་གསར་པ་སླེབས་རྒྱུ་རོ་ཡ། ཇི་ནི་ཝ་སླེབས་རྒྱུ་རོ་མི་འདུག་ད་ལོགས་ཀ་ར་ད་ཆ་རེ་སི་ད་ནི་ཡ་སི་ད། ནང་ལོགས་ལ་ཨེ་འདྲ་ཞིག་འདུག་འདི། དར་ཆ་ཚང་མ་འདི་འདུག་དེ་རི་ནོ་ཝེ་ཤན་བྱས་ནས་ཞེ་དྲག་འགྲོ་གི་མ་རེད། ཉི་མ་རི་ནོ་ཝེ་ཤན་བྱེད་དུས་ཙམ་པ་ལ་མི་ལོན་ག་ཚོད་ད་མི་ལོན་900་ཚ་དེ་སུད་སི་གཞུང་གིས་གཡར་འདུག་ཁོང་ཚོ་ལ་དེ་སྐྱེད་ཀ་མི་དགོས་པ་ཐོག་ནས། ད་འདི་ལ་དེ་མིའུ་ཛི་ཡམ་ཆུང་ཆུང་ཅིག་རེད། མིའུ་ཛི་ཡམ། ད་འདི་དེ་མིའུ་ཛི་ཡམ་རེད་ཡ། མིའུ་ཛི་ཡམ། མིའུ་ཛི་ཡམ། ང་ཚོ་ཡང་ཕུ་ཐེབས་ཏེ་ར་མིའུ་ཛི་ཡམ་ནང་ལ་ལྟ་ག་འགྲོ་གི་མ་ར། ཕྱི་ལོགས་ནས་ལྟ་ག་སུན་ཇར་མན་གཅིག་པོ་བྱས། སྐྱོ་རེད། མཚམས་མཚམས་འགྲོ་བ་ལས་ར། ཆུ་གྲང་མོ་གྲང་མོ་རེད། མི་ཞེ་དྲག་ལེན་མཁན་མི་འདུག་ཡ། དེ་འདྲ་བོ་དེབ་ས་ཆ་དེ་ལ་དཔེ་མང་པོ་ལེན་དང་མིའུ་ཛི་ཡམ་ནང་ལོགས་ཐེངས་མ་གཅིག་ལྟ་ག་འགྲོ་མེད་ལ་ཡ་ཆ། རེད་མ་ང་ཚོ་ག་ལེ་ག་ལེ་ག་འདི་ཅིག་ལྟ་ག་འགྲོ་ར། འདི་ནས་ཕར་འགྲོ་ར། ཕ་གི་འགྲམ་ལ་དེ་ཨུ་རུ་སུ་གི་དོན་གཅོད་ལས་ཁུངས། ཨུ་རུ་སུ་གི་དོན་གཅོད་ལས་ཁུངས་དེ་ཚང་མ་མཐའ་སྐོར་བྱས་རེད། ནང་ལོགས་ལ་ཚང་མ་བཞུགས་ཡོད་ས་ད། ཚང་མ་རྩི་ཤིང་འདྲ་བོ་གི་མཐའ་སྐོར་བྱས། དེའི་རྒྱབ་ལོགས་ལ་ཡོད་རྒྱུ་དེ་ཨུ་རུ་སུ་གི་དོན་གཅོད་ལས་ཁུངས་རེད། ཚང་མ་བཀག་བཞག་བྱས། ང་ཚོ་འདི་ནས་ཡར་འགྲོ་དང་ཡོད་ཡོད་ལ་དེ། རྒྱ་གྲམ་དམར་པོ། རེཌ་ཀོ་རོས་ཀྱི་ལས་ཁུངས་ཡོད་ན་མེད་ན་དེ་རེད་ཡོད་ཡོད་ལ། ཕ་གི་དེ་རེཌ་ཀོ་རོ་སི་གི་དེ་དེ་ད། ལས་ཁུངས་ཆེ་ཤོས་བྱས་ར། འོན་ཏེ་རེད། ཁྱེད་རང་ཚོ་ད་རེཌ་ཀོ་རོ་སི་གི་དར་ཆ་ཞིག་ད་འོན་ཏེ་དཀྱིལ་མ་ལ་དམར་པོ་བྱས་ར་ཟུར་ལ་དཀར་པོ་ད། འོན་ཏེ་ག་རེ་ཁྱད་པར་ཡོད་ལབ་ན་ད་སུད་སི་གི་དར་ཆ་ད་ཏིས་འདྲ་བོ་ཡོད། སུད་སི་གི་རྒྱལ་དར་ཞིག་ད་ཟུར་ལ་དམར་པོ་བྱས་དཀྱིལ་མ་ལ་དཀར་པོ་ད། དར་ཆ་དེ་ནི་བཟོ་ལྟ་དང་ཚང་མ་སུད་སི་ག་ཅིག་འདྲ་བོ་ག་ཅིག་ཡོད་ན། སུད་སི་གཞུང་གིས་དེ་ལ་ལས་ཁུངས་བཙུགས་བཅུག་ཡས་ཀྱི་ཐོབ་ཐང་དེ་རང་ཁོང་ཚོས་ཀྱི་ད་སུད་སི་གཞུང་ལ་ག་ལབ་དགོས་རེད། ང་ཚོས་ཀྱི་གུས་ཞབས་ལབ་དགོས་རེད། ང་ཚོ་ད་ཁོང་ཚོ་ལ་ཆེ་མཐོང་སྤྲད་ཡས་ཆེད་དུ་ཨེ་འདྲ་འགྲོ་ཟེར་རྒྱུ་རེད། དར་ཆ་དེ་གཅིག་པ་གཅིག་རྐྱང་། དེ་ཕ་གི་སུ་ད་འོན་ཏེ་འདི་རེད། ང་ཚོ་ཧོ་ཊེལ་མེ་ནེ་ཇི་མེན་ཊི་གི་ཀོར་སི་ཟེར་དོ། སྐད་གྲགས་ཚ་བོ་ཅིག་རེད། འདི་ཧོ་ཊེལ་འདི་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་ཁོ་རང་ཡོད་ད། མཉམ་འབྲེལ་རྒྱལ་ཚོགས་ཀྱི་འཛུལ་ས་གཅིག་འདི་ནས་དེ་ལས་ཁུངས་ག་ཅིག་ལམ་ཁ་ཅིག་འཛུལ་ས་མང་པོ་དང་འཛུལ་ས་གསུམ་ད་གཅིག་འཛུལ་ས་འདི་ནས་རེད་དེ། ད་འདི་རེད་དེ། འགྲོ་བ་མིའི་ཐོབ་ཐང་མ་རེད། འདི་ཁ་ས་རེཌ་ཀོ་རོ་སི་གི་ལས་ཁུངས་རེད་དེ། རེཌ་ཀོ་རོ་སི་ཡང་ང་ཚོའི་བོད་པའི་ཐོག་ནས་ཡིན་ན་རྒྱ་གྲམ་དམར་པོ་ལབ་ཡོད་ད། ད་འདི་འཛམ་གླིང་ནང་ལ་ང་ཚོ་མི་དཀའ་ངལ་ཡོད་རྒྱུ་མང་པོ་ཞིག་ལ་རོགས་པ་བྱེད་དགོས་ར། ཁོང་ཚོ་ག་ཅིག་ལས་ཁུངས་འདི་སྙིང་རྗེ་མོ་རེད་ད། ས་འོག་ལ་འཛུལ་རྒྱུ་འགྲོ་བྱས་ར། སྒང་ལ་ཡང་ཡར་འགྲོ་ར། སྒང་ལ་ཁང་པ་ལོགས་ཀ་འགྲོ་ཡོད། སྙིང་རྗེ་མོ་རེད། ངས་ལྟ་ཚུགས་ར་འདི་སྒང་ལ། ལས་ཁུངས་འགྲོ་ས་འདི་ནས་ཡང་རེད་ཡོད། ད་ང་ཚོ་ཞུ་ཞུ་ཡ་ནང་ལོགས་འགྲོ་ཡ་མེད། དེ་ནང་ལོགས་འགྲོ་ཡ་ད་འགྲོ་ཚར་ཡིན་ད། དེ་རིང་ཁྱུག་ཙམ་འགྲོ་ཐུང་ཐུང་ཞིག་སྟོན་པ། འདི་ནས་མར་རང་ཅག་འགྲོ། ང་ཚོ་གྷན་དྷི་ཇི་སྟོན་ཡིན་ད། གྷན་དྷི་ཇི་མ་ཡོད་ལ་སྙིང་རྗེ་ལྟ་ངན་རག་མེད་ད། ད་ང་ཚོ་དེ་ལྟ་ག་འགྲོ་ཡ་ཡིན་པ་དེ་རིང་། ད་དེ་རང་ཅག་སླེབས་དེ་ཡོད་ར་ས་ཆ་དེ་ལ། ཨ་ནི་འདི་ནས་མར་གྷན་དྷི་ཇི་ལྟ་ག་འགྲོ་ཡིན། མ་ཧཱ་ཏྨ་གྷན་དྷི་ཇི་ལྟ་ག་ཁྲིད་དགོས་ར་ཁྱེད་ཚོ། Hello. ད་དེ་གྷན་དྷི་ཇི། གྷན་དྷི་ཇི་ཁོ་རང་དེབ་ཅིག་ཀློག་ནས་བཞུགས་ཤག་གྷན་དྷི་ཇི་གི་མེ་སེ་ཇི་འཛུམ་ཅིག་འགྲམ་ལ་སླེབས་རེད་ཟེར་ཏེ། ཨིན་ཇི་ཐོག་ནས་My life is my message བྲིས་དང་། ཧྥ་རན་སི་ཐོག་ནས་Ma vie est mon message། ད་ཁོ་རང་ག་ཚོད་ནས་མ་ཧཱ་ཏྨ་གྷན་དྷི་1869 ནས་1948བར་དུ་བཞུགས་ཤག་ཨ་ནི་རྒྱ་གར་རང་བཙན་ལེན་མཁན་གྱི་ཡོད་ན་མེད་ན་ཁོ་རང་རེད་ད། སྙན་གྲགས་ཅན་གྱི་མི་སྣ། ཁོ་རང་ལ་སྐད་གྲགས་ཡོད་ན་མེད་ན་དེ་རེད། མིག་ཤེལ་དེ་གཅིག་ཡང་མིག་ཤེལ་དེ་དཔེ་ཡུ་ནིག་ཡོད་རེད་ཡ། ཡ་ཡ། ཨ་ནི་གྷན་དྷི་ཇི་བཞུགས་གོ། དང་དུ་འགྲོ་ཡིན། དེ་དེ་རེད་དེ། དེ་བོ་ཊ་ནི་ཀལ་གྷར་ཌེན་ལབ་ཡོད་དོ། དེ་ཇར་ཌེན་བོ་ཊ་ནིག་ཇེ་ནེབ་ལ་ནས་བྱེད་དོ། དེ་དེ་རེད། ང་ཚོ་གི་ལུང་པ་འདྲ་མི་འདྲ་གི་ད་རྩི་ཤིང་ཚང་མ་ང་ཚོ་གི་ནང་ཡོད་ད། མེ་ཏོག་འདྲ་བོ་དང་ཀེག་ཊས་ལབ་ན་རེད། ད་འདྲ་མི་འདྲ་ཚང་མ་དེ་ད་ང་ཚོ་དེ་རིང་འདི་ནང་ལྟ་ག་འགྲོ་ཡ་རེད། ཨ་ནི་ད་དུང་ནང་ལོགས་འཛུལ་བཞག་ཡིན་ད། འདི་མ་རེད་ད། Botanical Garden. ང་ཚོ་ངེད་ཀྱི་སྤུན་ཀྱག་བུ་མོ་སྤུན་ཀྱག་ལ་ང་ཚོ་གི་ཨ་ཅག་གི་བུ་མོ་འབྱོར་ད། སྤྲེའུ་ལྟ་ར་ཉོབ་ན་སྤྲེའུ་ཕག་པ་ལྟ་ར་ཉོབ་སྤྲེའུ་མཐོང་ར་ཉོབ་ལྟ་ཞུ་ཡི་ད་ཕག་པ་མཐོང་ར་སྐྱིད་ལྟ་ཞུ་ར་མོ་ད། སྤྲེའུ་མཐོང་ར་ཞུ་ད་ཁོ་ཨམ་ཅོག་ཆུང་པོ་ཆེ་ཞིག་ཡ། མོ་ད་དགའ་ད་ཆེ་ཅག་ཕག་པ་མཐོང་བ་ད། རེད། ཝེ། མི་ནི་ལྷབ་སུ་རི་ཆུ་མི་ནི་ལྷབ་སུ་རི། ལྷབ་སུ་རི་མར་ད་ཀུ་ཆི་ཀེ། དུ་ག་ཕ་ཕ་ཡུ་ཕ་ཆེ་ན་དུ་ག་རྒྱལ་མོ་དེ་དུ་མོ་དེ་ས་བཞག་འོང་འགྲོ། དེ་དེ་ཡང་ལ་དེ་ཡིན་གྱི་ད་སི་བའི་གུང་དེ་ས་ཡིན་གྱི་ད། ཨོ། རུ་ཁ་བདུད་མོ་རེད་ཅིག་ལ་ཡོད། ལེ་རུ་དེ། ལེ་རུ་ཤི་སར་དེ་ནས་དེ། དེ་ང་ཚོ་ག་དེ་waterfall ཆེ་ཤོས་རེད་ད། བྲག་དེ་ག་ནས་མར་འཛེག་དགོས་རེད། ཕིཊ་200ག་ནས་མར་འཛེག་དགོས་རེད་ཡ། མ་ནིང་དེ་མ་ད། ངས་འདི་ཁོ་ར་གིན་ད་རེད། ཇི་ནི་ཝ་ན་ཆུ་ཚོར་ཤོས་དེ་ཡིན་གྱི་རེད། ཆུ་དེ་འཁྱིལ་བསྡད་ར་འོ་འདི་ཨོ་དེ་འདི་སྦལ་པ་ཡོད་ས་རེད། ཕའི་ལོ་མ་དེ་ཕ་གི་ལ་མང་ཆེ་ལ་སྦལ་པ་ར་ཡོང་གི་ཡ། སྦལ་པ་ཡོད་རེད། སྦལ་པ་ཡོད་མོ། ཨེ་ནས། སར་པི་སར་པི་ཡོད་ཅིག་རེད། ནོ། འདི་སོག་ཏི་རེད་ཤི་ཝེ། དེ་ནས་འཛུལ་བཅུག་མི་འདའ། དེ་ནས་འཛུལ་བཅུག་མི་འདའ་དེ་སོག་ཏི་ལ་ཁྲིད་དོ་དེ། ཁ་ཅན་སྐོར་རྒྱག་ར་དེ་ནས་མ་ཐོན་ཚེ་ལོ་བ་ཁྲིད་ཕི་ཅོན་ཁྲིད། གཅིག་འདུག་དེ་གཉིས་གསུམ་བཞི་ལྔ་འདུག་མེ་ཏོག་པད་མ་མཐོང་ཡ་ཁག་པོ་འདུག་ཁ་མ། མེ་ཏོག་པད་མ་སྐྱེ་ས་ཉོ་བས་འདིར། ང་ཚོ་མེ་ཏོག་པད་མ་འདམ་ལ་སྐྱེ་ལ་ཡོད་ད་ནི། འོང་དེ་ལ་སྐྱེ་ས་ཉོ་བས་རེ་བཞག་ལེ། རྫ་མ་ན་སྐྱེ། རྫ་མ་ན་སྐྱེ་མིན་ད། དེ་དེ་སུ་སྐྱེ་འོ་དེ་སྐྱེ། ཨ་ཡ། ཨ་ཡ་ད་ག་ལེ་ག་ཆབ་ཅིག་ཆོད་ར། ད་ད་རིང་ག་རེ་དེ་ལ་ག་འཁྲབ་པ་རེད་ཡ། དེ་ལ་སུན་ས་ཐི་ཡ། ན་ན་ན་ཀོ་ཧྥི་ཝིད་ཀ་རན་མ་ལ་གཞན་པ་འདི་འཁྲབ། ཡང་ཀོ་ཧྥི་ཝིད་ཀ་རན་ལ་ན་ཡང་ལག་ར་ད་ཡ་ན་པོ་ལི་ཙམ་ཞིག་འདུག་ལག་ར་ད་ཡ། ཚང་མ་རོ་ཡིན་དེ་ར་རེད་ད་ཡ་ག་ཡིན་ན་ཡོད་པ་འདི་ད། ནེ་པ་ལི་ཙམ་ལ་དེ་everywhere ཆུང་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 ལ་ཡོད་པ་རེད། ང་ཚོ་ནང་ལོགས་ཀྱི་བར་ན་ཏིས་ཏིས་ད་ཡོད་པ་རེད། སྤྱིར་བཏང་གི་ང་ཚོ་མི་ག་ཚོད་མོ་ག་ཚོད་དྲང་པོ་ཡིན་ན་སོ་སོ་གི་ཏིས་ངོ་ཤེས་པ་འདྲ་བོ་དང་རྒྱུ་དངོས་ཡོད་ན་ལས་ཀ་རོ་སྤྲད་ན་བར་ན་སོ་སོ་བསྡད་ཡོད་ར་ཡ། མི་ཕལ་ཆེར་གྱི་ངོ་མ་ཤེས་མཁན་ལ་ད་ང་ཚོ་གི་ཡག་པོ་ཡོད་ལ་ནི་ཁོ་ན་ལས་ཀ་སྤྲིང་མ་ར་ཡ་དེ་ད། It's common ཡ། དེ་ན་ཨོ་ནེ་པོ་ཊི་ཛམ་བྱས་དོན་དེ་ཡག་པོ་མ་རེད། ཁྱོད་རང་བ་ནི་ཁྱོད་རང་རོགས་པ་ཅིག་ལས་ཀ་སྤྲད་པ་ཆ་ཞིག་ར། མི་དེ་རྒྱུ་དངོས་མེད་པ་དུ་ཁྱོད་ཀྱི་ལས་ཀ་སྤྲད་ན་བ་ནི་རྗེས་མ་ཁྱོད་ཉན་གི་ར་ནི། ང་ད་རྒྱུ་དངོས་ཡོད་མེད་ལྟ་མི་ད་ལས་ཀ་གོ་ཡོད་ལ་ས་ཆ་ཡིན་ན་ཡིན་ལ་ཡོད་ད་ལ་ཡོད་ད། ལ་ཡོད་ད་ཁྱེད་ཚོ་རྗེས་མ་ཆོག་ཁོ་རང་ར། རྗེས་ལ་ནི་ཉང་དུས་ཧ་གོ་ཡ། ང་འོ་དེ་ཉང་ཉུང་ཡོད་ཤི་མ་ཤི། ཁར་ད་ཤི་ང་། འདི་མ་ད་ཁོང་ཚོ་འདི་མ་ཐོན་ཐོན་ཨ་ས་ཐོན་ད། ཆུང་མ་ཨིན་ཊར་བིའུ་འགྲོ་ལེན་ཡིན་ན་དེ་ལ་ཡོང་ན་འགྲིག་པ་ལ་རྐུབ་བཀྱག་གཉིས་ད་དེ་ལ་དེ་ཆ་གཅིག་བཟོས་ཆ་གཅིག་ཁྱེར་ལེ་དེ་ལ་འདི་བྱས་ཨིན་ཊར་བིའུ་སི་བྱེད་ས་ས་ཆ་སྙིང་རྗེ་མོ་ད། ཕ་རུ་ཕེ་སང་དེ་པ་ར་ཅིག་ཁུག་ཀྱོག་ཅིག་ལ་ཟམ་པ་ཅིག་ཟམ་པ་རུ་ས་ཧུ་ཡ། འོང་དེ་ནི་ས་ཆ་ཟམ་པ་རུ་སྙིང་རྗེ་མོ། ང་ཚོ་ཟ་ཁང་ཁ་ཡོད་ལ། ཟམ་པ་དེ་ཕ་ཆ་གི་རུ་ཨ། ཡ་ཡ། ད་ག་རང་གོ་ར། དེ། དེ་དང་ཅ་ལག་འདྲ་མི་འདྲ་ཡོད་ད་དེ་བ་ཟེར་ན་ན་ཚང་མ་བདེ་ཤེས་ཚང་མ་རྒྱ་ཡོད་ཁོང་ཚོ་དེ་ད། ལུང་པ་ག་ཅིར་ད། ལུང་པ་ལུང་པ་འདྲ་ཅིག་ཡ། སུ་སུ་ལུང་པ་འདི་ལ་སུ་སུ་སི་པེ་ཤལ། Salade de Planet A flag། སུ་སུ་དེ་རེད་ལུང་པ་ལུང་པ་སི་པེ་ཤལ་ཅིག་ཡ། མི་བ་ལ་ག་སེ་ད་སྨན་ནང་ནས་མང་པོ་པེ་ཤ་ཡར་བའི་རྒྱ་ག་ཅིག་ཚ་དང་ག་སེ་འདི་ཚོ་མ་ར་འདྲེ་ཡོང་འདུག་བར་དེ་ནས་ཀྱང་ཤེ་གོ་ཁ་ཅིག་དེ་ནས་ཀྱག་བྱ་ཡི་ཅོ། ཏི་པ་ར་ཛི་འོང་དེ། ཡ་ལེ་སི་ད་ད་འདི་པ་ར་མེ་ཏོག་སྐྱེ་ཡོད་ན་སྙིང་རྗེ་མ་ར་མེ་ཏོག་སྐྱེ་མེད་ན་མེ་ཏོག་སྐྱེ་མི་འདུག་གི་སྙིང་རྗེ། རྒྱུ་རྒྱུ་ཁྱེར་མ་མེ་ཏོག་ཀོ་རོ་ན་ཡི་རེད་ནི། སེང་ངེ། ལ་ཡ་མ་རོ་སྙིང་རྗེ་མེ་ཏོག་ལ། འདི་ལམ་ཁ་འདི་ཡིན་ཏེ་པར་མ་ནེན་ཊི། འདི་ཚོ་ལོ་ཀལ་དེ་ཡིན་ཤ་གུ་མི་འདུག་ལམ་ཁ་འདི། ཡ་ང་ཚོ་དེ་ཨའི་སི་ཀྲིམ་ཟ་ཡིན་པས། ད་ངས་ང་དང་ང་རོགས་པ་གཉིས་ཨའི་སི་ཀྲིམ་ཟ་དེ་ཡ། ཁོ་དེ་དཀའ་ལས་ཁག་ཆེ་ཡ། ང་ཝ་ནི་ལ་ང་ཡིན། ཁོ་བ་ན་ན་ང་གཟུགས་པོ་ལ། སྤྱིར་བཏང་གི་བ་ན་ན་ཟ་བ་མ་རེད། བ་ན་ན་ཨའི་སི་ཀྲིམ་ཟ་ཡི་འདུག་ཡ། ཏིས་རེས་བྱས་པ་འདི་ལ་ཡང་ཧོ་ཡེ་དོ་ལ་སེམས་ཅན་རོང་འདྲ་འདི་ལ་ཏིས་པར་རྒྱག་འགྲོ་ཡིན་པ། ང་ཅི་1080p རྒྱག་ར་གོ་ཡག་པོ་འདུག་གི། གཞན་པ་2K་འགྲོ་མཚམས་མཚམས་ལ་ནོར་ནས་འགྲོ་གི་དང་བེ་ཊི་རི་རྫོགས་མེ་མོ་རི་ཁང་ཊ་རན་སི་ཕར་བྱེད་དུས་དཀའ་ལས་ཁག་པོ་འདུག། ང་ཅོག་ལེ་ནང་ནས་ཞིམ་ཤོས་འགྲོ་བ་ནི་ལ་རེད། ཅོག་ལེ་ཟ་དེ་ཨའི་སི་ཀྲིམ་ནང་ལ། ཀོ་མེན་ར། ཅོག་ལེ་རེད་ནི་ཅོག་ལེ་ཁ་ཤས་སི་ཊོང་ཚ་ར་ར་ཡང་ཞིམ་པོ་མི་འདུག་ཧ་མ་སི་ཝ་ནི་ལ་དེ་ག་དུས་ན་ཞིམ་པོ་རོ། ང་ཀི་ཝི་དགའ་བོ་ཡོད། ཀེག་ཞིམ་པོ་འདི་འདུག་ད་བུ་མོ་པད་མ་ཅིག་ཀེག་ཞིམ་ང་ཡོད་ཡ། ཤིང་ཏོག་ཡོད་རྒྱུ་རོ་ད། མི་འདི་ཞིམ་པོ་འདུག་ར། ཧེལ་ཐི་ཆེ་ར་ཞིམ་པོ་ཡོད་འདུག་ར། ནམ་རྒྱུན་བྷི་ལེག་ཕོ་རེསི་ཊི་གོ། སྤུ་མེད་ཡང་། སྤུ་མེད་ཡང་པ། སྤུ་མེད་ཡང་པ་ར་ཅོ། མ་མ་ཁོ་ཡི་རིང་པོ་དེ་ལ་ཡིན། རྫུན་མ་ལ་ཡི་དེ་ཧང་མ་སི་ཀེ། མ་ཤིང་མེད། ཐུང་ཐུང་མ་རེད་ར། ཐུང་ཐུང་མ་རེད། ཆ་དེ་ཐུང་ཐུང་དཀར་མོ་ལ་ཅ། ཁོ་ཕིར་གིར་གེ། ཏིས་ཏིས་ཕིར་ཡོད་ར། རྐང་པ་རིང་པོ་ལ་རྐང་པ་གཅིག་གང་དེ་རེད་ད་དེ་རེད། འདི་ར་འོང་འདི་ར་བ་ལ། སི་ཀིལ་དེ་ཡོད་ད། ཨང་ཀི་དེ་འགའ་ཨང་ཀི་དེ་འགའ་ཙ་ན་ཁོ་ཐོབ་ཡོད་ས་རེད། དེ་ཡིན་ཟེར་རྐང་པ་གཅིག་དེ་ཐང་ཆད་ན་ཡ་ར་རྐང་པ་གཅིག་དེ་ཡ་ཅ་ཨ་ནི་རྒྱུ་རིང་པོ་དེ་ཐུག་གི་ཡོད་ར། ཨང་ཀི་དེ་འགའ་ཙ་ན་ཁོ་ཐོབ་གི་རེད་ད། ངང་པ་ནག་པོ་ནག་པོ་ཞིག་འདུག་གི། ར་འདི་ར་ད། ངང་པ་ཅིག་འདྲ་གུ་འགྲོ་ཡིན་ཟེར་ད། ད་ད་ད་ད། ཝེ་ར་པན་གཉིས་དང་ཝེ་ར་པན་གཅིག་དེ་དང་ཝེ་ར་པན་གཅིག་ཕེ་ཌསི་བིན་ཌསི་བིན་ངོ་དེ། ཡོད་ད་ཡོད་དེ་ལ་ད་ད། ཤ་བ་ཏིས་མ་ཞིག་མི་འདུག་གཞན་པ་གང་ལ་སེམས་ཅན་རྨ་བྱ་དང་དུ་ཚང་མ་ཡོད་རེད། བི་བི་འགྲམ་འགྲོ་དོ་ཁ་ཤས་དེ་ལ་ཁྱུ་གཅིག་བསྡད་དོ་ས་ལ། ད་འདི་འདིར་དེ། བི་ཅི་གེང་ཨི་གལ་གེང་། ལོ་ག་ལོ་ག་བསྡད་ཅིག་གེང་གེང་། ཉོབ་ཏོ་དེ་ཚོ་ཡིན་ས་རེད། དེ། དེ་ཤ་བ་ཉོབ་ཏོ་རེད་ཞིག་གདོང་པ་སྐོར་ད། དེ་ལ་སྙིང་རྗེ་སྙིང་རྗེ། ཁ་ཤས་ཚང་མ་བུ་མོ་རེད་ཞིག་ཁ་ཤས་ན་བུ་ཅེ་མི་འདུག་གས། བུ་ལ་ར་ཅོ་ཡོད་ར་ཤ་བ། ལེ་ཌིས་གེང་ལེ་ཌིས་གེང་བུད་མེད་ཚོགས་པ་ན་འདིར་ད་དེ། དེ་ད་སྤུ་གུ་སྐྱེ་ཡོད་ས་རེད་ར། ཨ་དེ་འདུག་ཤ་བ། ཤ་བ་དེ་བུད་མེད་ཚོགས་པ་གི་ཚོགས་གཙོ་རེད་འདུག་ད་དེ་ད་ད་གིན་ང་ཚོ་པའི་ཀ་ཧྥེ་འཐུང་ས་ཕི་རོ་ཨ་བེ། བྱུང་བ་ཇི་ནི་ཝ་ལན་འདི་ཚོ་ལ་སླེབས་འོར་དེ་ས་ཆ་སྐྱིད་འོར། འཛམ་གླིང་ལོགས་ཀ་འདྲ་བོ་ཞིག་སླེབས་ཀྱི་ཡོད་སི་ལི་ཀི་ནས་མ་ཐོན་ར། བད་ཁོ་ར། འདི་བ་ལ་དེ་སྤུ་གུ་ཡོད་རྒྱུ་དེ་ཚོ་ཡག་པོ་འདུག་མི་ཚང་མ་སྤང་གང་འགྲོ་མི་འདུག་ང་གཉིས་གཅིག་པོ་རེ་ཞིག་གིས་ཚུར་ཤོག་ཆུ་བཏང་གི་འདུག་ཟེར་མི་ཁ་ཤས་ཆུ་ཁ་སང་ལེན་གི་འདུག་ཟེར། ཡོད་ཆུ་རེད་ཟེར་ཇི་ནི་ཝ་ལ། ཁ་རེ་གཞན་པ་ཁ་རེ་ཡོད། ཡོད་པ་དེ་ཆུ་རེད་ཟེར་མེད་པ་དེ་དེ་པེ་ཤར། སེམས་ཅན་སྐོར་ར་རྒྱག་ས་ཚང་མ་ཡར་བསྡུས་རྒྱུ་རང་ད་ཁ་སང་ན་ཚ་དེ་ཡོད། ཁོང་ཚོའི་གཏིང་ཆུང་ད་ཁ་ཅང་མི་འོང་པའི་ལི་ར་ཡང་། ཕེ་ད་ཕེ་ཕེ་ཤིང་དེ་ནས་ཡིན་གྱི་མོ་སོ་རི་ནས་དེ་ད་མཐུད་རྒྱུ་རེ་བོ་བཟོས་བཞག་ཡོད་ཅོ། བཟོས་རྒྱུ་རེད་བཟོས་རྒྱུ་རེད་དོ་ལམ་སང་འུ་ཐུ་བི་ད། འདི་དེ་ཡོད་ན་མེད་ན་དེ་ང་ཚོ་ཨེན་ཌིང་ལ་མང་ཆེ་དེ་ལྟ་ཡ་ཡོད། འདི་ནེ་ཅུ་རལ་དུ་བཟོ་རྒྱུ་རོགས་བྱེད་ལ་ཡིན་ན་འདི་རུ་དང་མིས་བཟོ་རྒྱུ་ཡིན་ཟེར་ཡ། མུག་ཤི་རང་ཡོད་རོགས་ཀྱི་ཤི། སྐད་ཆ་སྐད། དེ་རིང་སྟོན་ཡས་དེ་ག་ཅི་ནས་ན། ད་ག་ལ་བ་རེད། ཕྱི་ལོགས་ལ་སུད་སི་མེད་རྒྱུ་དེ་ཚོ་ལ་ད་ས་ཆ་གསར་པ་ཆགས་ཡོད་ར། སུད་སི་ནས་ཡིན་རྒྱུ་དེ་ཚོ་ལ་ག་ལ་ན། མཉམ་འབྲེལ་རྒྱལ་ཚོགས་མདུན་ལ་སྐད་འབོད་རྒྱབ་ར་ལམ་སང་ལོག་འགྲོ་ད། དེ་ཉེ་འགྲམ་ལ་ས་ཆ་ཁ་ཤས་ལྟ་ཡས་ཡོད་རེད་ཡ། ཨ་ནི་ཁྱོད་རང་ཚོ་ལྟ་ན་བ་ནི་ཞུ་ཞུ་དགོས་ཡོད་མ་རེད། ཆུ་ཚོད་གཅིག་ནང་ཚར་ཡས་རྒྱུ་རོ་ཡ། ཨ་ནི་ཏིས་མཐོང་ན་འགྲོ་བསམ་ས་ངས་འོང་ཕྱིན་ནས་བི་ཌི་ཡོ་བཟོས་ཡིན་པ། ས་ཧ་ར་ཌེ་ཛར་ཊི་ལ་སླེབས་རྒྱུ་རོ་ཡོད་རེད་ཡ། ས་ཧ་ར་བ་གི་པེ་ཀེ་ཇི་ཚང་མ་དེ་ཡ་དེ་རེད། མང་ཆེ་དེ་བ་དེ་རེད། ཨ་མེ་རི་ཀ་སུ་དེ་མེག་སི་ཀོ། དེ་ར་ཨ་ནི་སའུ་ཐ་ཨ་མེ་རི་ཀ་ག་ཅིག་རྐང་ཉར་ཀེག་ཊས་དེ་ཚང་མ། པེ་ཤ་ཡོད་ན་ག་རེ་ནས་ཡོད་རེད་ལ་འདི་རེད་འོ་ད། སྒང་ལ་ཟ་མི་ཟ་རེད། ཟ་ཡོད་ཁ་ཡོད་ཕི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 ་དོ། ཨ་ཀ་ཞིག་ཨན་ཊར་ཊིག་ལ་འདི་སྐམ་འདི་ཀ་དོ། ཀ་མེག་སི་མེ་དང་། ནམ་རྒྱུན་ཡིན་ན་འདི་ལ་འགྲོ་ཆོག་པར་སྒང་ལ་འདི་སྐོར་ར་རྒྱག་ཡོད་རེད་ཡ། སྒང་ལ་གང་ས་སྐོར་ར་རྒྱག་ནས་འགྲོ་ཡོད་རེད་ཡ། ད་དེ་རིང་ན་ཚ་དེའི་རྐྱེན་པས་ཚང་མ་བཀག་བཞག་ཨ་ནི་རྗེས་མ་གོ་ནས་རྒྱག་ཆོག་པ་བྱེད། རྐང་པ་སྤང་ས་རེད་འདུག་རྐང་པ་རེད། ས་ལེ། ལགས་སོ། ད་ཕ་ཡུལ་ལ་WTO, World Trade Organization, Centre William Rappard, Route de Lausanne འགྲོ་བསྡད་ཡོད་ཟེར། དེ་ནང་ལོགས་ལ་ས་ཆ་དཔེ་སྙིང་རྗེ་མོ་རེད་ད། རྒྱ་མི་བ་ཅན་ཇ་པ་ནིས་ག་ཅན་ག་ར་གོ་ཡ་ཁྱེད། རྒྱ་མི་དང་ཇ་པ་ནིས་ག་ཅན་ཡི་གེ་འདྲ་བོ་འདྲ་བོ་ཡོད་ཡ། སྙིང་རྗེ་མོ་པས་ད་ལྟ་ཁོང་ཚོ་པར་རྒྱག་ཡ་མེད་རྒྱུ་རེད་ཟེར། ད་ལྟ་སྙིང་རྗེ་མོ་པས་དེ་ཌི་ཛའིན་ད་ལྟ། ཏེའོ་ཏེའོ། ད་བོ་ཊ་ནི་ཀལ་གར་ཌེན་འཛུལ་ར་མཚོ་ར་མ་སླེབས་ཡ། ཅི་ཟེར་ན་འདི་རོགས་པ་འདི་རེད། ཁོང་ཚོ་ཕར་བསྡད་བསྡད་མཚོ་ཕར་ཕྱོགས་ལ། ང་ཚོ་མཚོ་ཚུར་ཕྱོགས་ལ་བསྡད་པ་ར། ཁོང་ཚོ་མཚོ་ཕར་ཕྱོགས་ལ་བསྡད་པ་ར། ད་དེ་ནས་གྲུ་གཟིངས་འགྲོ་སྒོ་ཕྱེ་ན་གྲུ་གཟིངས་ནང་འགྲོ་ཡ། གྲུ་གཟིངས་ནང་ལ་སྐར་མ་ཁ་ཤས་ནང་སྐྱེལ། ཆུ་ཚོད་ཕྱེད་ཀ་ཕྱེད་ཀ་ལ་གྲུ་གཟིངས་ཡོད་རེད་ཡ། ང་ཚོ་འོ་ནང་ལ་འགྲོ་ཡ་ཡིན། སྐལ་བཟང་ད་གཞས་ཤིག་བཏང་ད། དེ་ཁ་བཏང་བ་ག་ཚོད་བཏང་བ། རྒྱ་གར་ཆ་བཏང་བ། རྒྱ་གར་གཞས་ཀ་བིར་སིང་གི། ཀ་བིར་སིང་གི། मेरी राहें तेरी तक है, तुझको भी तो मेरा हक है, इश्क मेरा तुझे शक है। तेरे बिना रहे से। དེ་ནི་གཞས་ཚིག་རྫོགས་ཤག་ཡ་ད་ཕེ་ད་སོབ་སོབ་བཞིན་དེ་ཡ། ཤོག་ལ་ད་ཀོ་རོ་ན་མོ་པོ་རོ་ན་ཡོང་ནས་ཤོག་ལ་ད། ད་འདི་རེད་དེ། ད་ཕི་རི་ཕི་ཕི་དེ་མཚོ་བུ་ཅོ་ས་ཡི་ཕི་ཞིག་ད། ཕི་འདིར་ད་ད་དེ་སུད་སི་ཇི་ནི་ཝ་ནང་ལ་བི་ལི་ནར་དང་མི་ལི་ནར་དེ་ཡོད། ང་ཕ་ཡི་སར་འགྲོ་བ་རེད། ང་ཕི་ས་ཡི་འདི་ལ་འོང་མར་ད་ཡིན། ད་ང་ཚོ་ཡ་ཇི་ནི་པ་ལ་སི་ཡོད། ཇི་ནི་པ་ལ་སི་གི་མ་སི་དེ་ལ་ད་བི་ལ་འདྲ་བོ་མང་པོ་ད། འོན་ཏེ་ཚང་མ་དེ་བི་ལི་ནར་དང་མི་ལི་ནར་དེ་སར་ད། ཕེ་ལ་འདི་ཡོད་ད། འདི་པ་རའི་ཝེཊ་ཁོ་ར་ཁོ་ཚོ་ཆེད་དུ་ཡ། གོལ་ཕ་རྩེ་ས་ཚང་མ་བཟོས་ཡོད་ཁོ་ཚོ་ལ། ད་རིང་མི་ཉུང་བ་འདུག་གས། དང་པོ་དང་གནམ་གཤིས་གྲང་མོ་ཅན་འོང་དེ། ད་རང་ལོ་གནམ་གཤིས་ཅང་ཚིམ་པོ་མི་འདུག་ཨ། ད་རང་ལོ། ཁ་སང་ང་ཡོད་ཀ་ལེ་ཏེས་ཀྱི་ལས་ཀ་པར་ལ། གནམ་གཤིས། ཚ་བོ་སྟོན་གྲང་མོ་སྟོན་སོ་ཊར་འཁྱེར་ནས་འགྲོ་དགོས་འདུག་ར། ཡང་སོ་ཊར་ཕུད་དགོས་འདུག་ར། ཡང་གོན་དགོས་འདུག་ར། ཕ་ཡི་གེ་དཀོན་མཆོག་གསུམ། ཡ་ད་ས་ལས་ཀོ་རོ་ན་ཀོ་རོ་ན་ས་ལས། ཀོ་རོ་ན་ས་ལས་ཏེ། དབྱར་ཁ་ལ་ཡག་པོ་རེད། སྐྲིན་དུ་འདི་བྱིས་ཚང་མ་ཞིག་ལྟད་མོ་སྟོན་གི་ཡ། དབྱིན་ཇི་དེ་ཚོ་ཡང་སྐྱིད་པོ་བཏང་ན་ཡོད་གཏོང་མྱོང་མི་འདུག་ནོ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 ། ཀུ་ཅོ་ཡོད་གཏོང་མྱོང་འདུག་ཁ་ལ་སྐྱིད་པོ་བཏང་ན་ར་ཁ་ལ་ཁྱོད་རང་ཟ་ཡ་འགྲོ་ཉོས་ར། མཚོ་འགྲམ་ལ་བསྡད་ར། ཨ་ནི་ཁ་ལ་སན་སི་ཀྲིན་ཁྱེར་ཡོང་། གཟུགས་པོ་ཁྱོད་ཉིབ་ར་དང་བསྡད་འདིར་བྲལ་ཏེ། ད་བོད་པ་ཡིན་ན་ཡོད་རེད་ཆེ། ས་གོ་བྱུང་ན་ཨང་དང་པོ་རང་ཚོ། ད་ཇི་ནི་ཝ་བ་ཅེ་སིན་ཡོད་ན་མེད་ན་དེ་རེད་ཆེ། ཁོ་ཇི་ནི་པ་ལ་སི་དེ་དེ་དེ་ར་འདི་ཚང་མ་ད་ནི་ཆུ་རྒྱག་ངེས་འདུག་རྒྱབ་ལོགས་ལ་ད་མི་ག་འདྲ་འདུག་ད། ཕ་ལ་སྐོར་ར་རྒྱག་ནི་ད་ད་ཀྱང་ད། ཚང་མ་རྒྱག་འོ་རེད་ཡ་སྐོར་ར་རྒྱག་ནི། 35་ལས་བསྟན་འདུག་ད་ཡང་དེ། Hello. Ça va? Ouais, bien, merci. Bonne journée. À vous aussi. ཡོད་ཚོ་དེ་ཀེམ་ར་འདི་ཚོ་རྒྱག་དགོས་ས་རྒྱག་མི་འདུག་ཡ། དེ་འདི་གཅིག་པོ་འདི་ང་ལྟ་འདི་འདི་ཡ་ཡ་ཁྱེད་ཚང་ད་ནི། ནེ་ཝ་གི་མཚོ་འགྲམ་སླེབས་ཡ། གོམ་པ་རྒྱབ་རྒྱབ་རྒྱབ་ཕའི་ནལ་ལི། ད་འདི་ཕ་ཆོས་ལ་གཅིག་འདུག་འོན་ཏེ་འགྲོ་བ་མིའི་ཐོབ་ཐང་གི་ལས་ཁུངས་རེད། ང་ཚོ་གི་འགྲོ་བ་མིའི་ཐོབ་ཐང་ཡོད། འགྲོ་བ་མིའི་ཐོབ་ཐང་གི་ལས་ཁུངས་འདི་རེད། རྒྱབ་ལོགས། ངས་ད་ལྟ་རྒྱབ་ལོགས་ལ་ཡོད་རྒྱུ་དེ་འགྲོ་བ་མིའི་ཐོབ་ཐང་གི་ལས་ཁུངས་རེད། ཞུ་ས། ཨ་ནི། ང་ཚོ་བོད་པ་དེ་ཚོ་སྐད་འབོད་སླེབས་དུས་ད་སྐད་འབོད་ཆེན་པོ་བྱེད་དུས་ཙམ་པ་འགྲོ་བ་མིའི་ཐོབ་ཐང་ནི་མཉམ་འབྲེལ་རྒྱལ་ཚོགས་བར་དུ་འགྲོ་གི་རེད། མི་ཡང་ཁ་ཐུག་གོམ་པ་རྒྱབ་ནས་འགྲོ་ཡ་རེད། དེ་རྗེས་ལ་ཕ་ཆོས་ལ་ག་རེ་ན། ང་ཚོ་འཛམ་གླིང་གི་ནང་ལ་ནི་ཌི་ལགས་རུམ་གོང་མཐོ་ཤོས། ཧོ་ཊེལ་དེ་མིང་ག་རེ་ན། President Wilson། President Wilson མིང་ལ་འདུག་འདི་ག་གི་ཌི་ལགས་ཀྱི་པར་ནའིཊ་ལས་ར་དགོང་དག་མཚན་གཅིག་ལ་སྒོར་མོ་སྟོང་ཕྲག་ཕལ་ཆེར་ཕལ་ཆེར་66་ཟེར་པར་ནའིཊ་ལ། འོན་ཏེ་ཧོ་ཊེལ་འོན་ཏེ་བ་ཅེ་ཌི་ལགས་རུམ་དེ་རེད་ས། ཉི་མ་དེ་ལ་རྒྱལ་བ་རིན་པོ་ཆེ་བཞུགས་རེད་ད། ཨ་ནི་ཀརྨ་པ་བཞུགས་རེད། རྒྱལ་བ་ཀརྨ་པ། ཨ་ནི་དེ་ཚོ་རུམ་ག་རེ་ན་བཞུགས་མེད་ང་ཧ་གོ་མེད་ར་ཡ། ཡིན་ན་ཧོ་ཊེལ་དེ་རང་ལ་བཞུགས་རེད། འདི་ས་ཆ་འདི་ཇི་ནི་ཝ་ག་ཅིག་བན་དི་པ་གི་ལས་དེ་རེད། སྒོར་མོ་གཉིས་སྤུ་གུ་ཆུང་བ་ལ་སྒོར་མོ་གཅིག་སྤྲད་རེད་ཡ། ད་མི་དེ་ཚོ་བེད་ཁང་དེ་ཤི་ད་ཁྱེད་རང་ངས་ཛུམ་ཞིག་རྒྱག་ར། བེད་ཁོ་ར་ཁང་ཤག་ཕ་ཡི་དེ་ཇ་ཏོ་རེད། ཆུ་ཐོ་རེད་ད། ཡ་མི་རེ་200་ཐོར་གི་ཟེར་ཡ།